དེ་ལས་ང་ཚོ་ག་འགྲོ་རེད་ཟེར། ད་རེས་གནམ་གཤིས་ཡག་པོ་འདུག་འཆམ་འཆམ་འགྲོ་རེད་ཟེར། དེ་ཅ་ལག་ག་ཚོད་ཁྱེར་འདུག་ད། དེ་ད་འགྲོ་ཅི། དེ་ད་སླེབས་སླེབས་སླེབས་ཏེ། कितना है सन? མོ་རེ། དེ་ད་ངེད་ཀྱི་སླེབས་རེད་སླེབས་རེད་སླེབས་རེད། དེ་ད་ར་དོ་ངེད་ཀྱི་པར་ཊི་ཡ་ར་ད་ཅིག་ཀུ་སང་ཅ་ལག་ཅིག་ཁྱེར་པ། ཁྱེད་ཀྱི་མེ་སི་ལ་སི་ཁྱེར། དེ་ཁྱེར་དགོས་རེད། ཊིམ་གཉིས་པ་སླེབས་རེད། དང་པོ་སླེབས་ཚར་རེད་ལ། དང་པོ་ཅི་ལས། ད་སླེབས་དགོས་རེད་ཡ། ཀུ་ལི་ཚང་མ་བང་སྒྲིག་སླེབས་སླེབས། དེ་དེ་དེ་ག་ཚོད་ཅིག་དེ། ང་ཚོ་ནང་གི་ཅུང་ཤོས་དེ་ཅ་ལག་ད། ཝའོ་བིའུ་ཡག་དྲན། ཨ་ནི་ཤེག་ཅིག་ཡོད་འགྲོ་ཡ་ད་དེ། Bye. Bye, see you. See you. ད་ཅེ་དེ་ཡ་གི་རྩིས་འགྲོ་རེད་ཤག་གང་ཡིན་ཟེར་ན་ཅ་ལག་ལེན་ན་ཁོང་ད་ར་ཤེས་ད་ཅེ་སིག་དེ། དེ། གནམ་གཤིས་ཏའོ་ཅི་ལས་འདུག་ཨོ་ད་དེ་རིང་ང་ཚོ་པིག་ནིག་དང་མཉམ་དུ་གཞས་བི་ཌིའོ་ཟེར་སླེབས་རེད། དཀའ་ལས་འདི་ནི་རྒྱག་མཁན་ང་ཚོ་མ་སུ་ཡོད། གཞས་བི་ཌིའོ་རྒྱག་ཆེད་དུ་ཁམས་པ་འོ་ཡི་ལ། ཨ་འདི་བའུ་བ་ལི་ཉོ། དེ་ང་ཚོ་ཨ་ཅེ་བསྡད་ས་ཨེ་འགྲོ་ཞིག་འདུག་རང་བྱེད་ད་མོ་ར་རང་བྱེད་ད་ངས་ཀྱང་། མོ་ར་རང་བྱེད་ད། མོ་ར་རང་བྱེད། ཚང་མ་ལ་རྗེས་མ་དེ་ཕེབས་འོར་ད་ཡང་ཁང་པ། ང་ཚོ་ནང་ལ་སླེབས་སོང་། ཨ་མ་བིའུ་ཡག་ག་ལ། སླེབས་སོང་ཉི་མ་གཉིས་ནང་། ཨར། ཡང་ཀུ་སང་ཡི་ཀུ་ཏུག་ཏུག་ཏུག་ཟེར་ཤག་ཨ་མ་ད་བིའུ་ཨིན་ཏེ་ཡག་པོ་ད། This is དེ་རིང་ང་ཚོ་གི་ནང་རེད། འདི་ང་ཚོ་མ་བྱན་ཆེན་པོ་ཆ་ཤས་དེ་ཤི། འདི་ང་ཚོ་ཅིག་ཐབ་ཚང་རེད། ཐབ་ཚང་ལ་ཁ་ལག་ཞིམ་ཞིམ་བཟོས་རེད། དེ་ནས་ང་ཚོ་ཅིག་དེ་ནས་ཡ་ཅིག་ཚ་ར། ཏག་ཏག་ལས། ང་ཚོ་དེ་ནས་འཛུལ་ན་འདི་ལ་ད་ག་ཅི་འདྲ་མི་འདྲ་བྱས་ནས་མགོ་སྐོར་བྱས་ནས་བསྡད་རེད། གེམ་རྩེ་ནས། དེ་ང་ཚོ་ཅིག་རུམ་ནམ་བར་དང་པོ། ཨ་ནི་རུམ་ནམ་བར་གཉིས་པ། ཧེ། ཡ་ད་ང་ཚོ་མ་བྱན་ཆེན་མོ་ཡོད། ང་ཚོ་ལ་ང་ཚོ་སྐུ་མགྲོན་དེ་ཚོ་ལ་ཇ་ཟེར་ཤག་ཇ་ཞིམ་མདོག་ཁ་ཟེར་ཤག་ག་རེ་དེ། ཁྱེད་རང་གཏོང་ཁྱེད་རང་གཏོང་། བིའུ་མཉམ་དུ་ཇ་དེ་ཝའོ་རེད། ཇ་དེ་ད་ཨ་ཅེ་ལེན་པོ་འདུག་ཨ་མ་བིའུ་ཨིན་ཏེ་ཡག་པོ་འདུག་ཐུགས་རྗེ་གནང་། ཇ་དཔེ་ཞིམ་མདོག་ཁ་འདུག Cheers ཟེར་ད། ཡ་ཡ་ད་པེས་མ་ལས་མ་ཆུ་གཉིས་ཁྱུ་ར་ད་ལས་ཐུང་མི་འདུག་ད། དེ་ད་འདྲ་ཟེར་རེད། དེ་ངས་ཉོ་གཉིས་རྒྱབ་ཤོག་ད་ང་ཁྱི་ཡ་ཡ་ད་རང་ས། ཁྱོད་ངས་མ་ཅི་ཅི་ཅན་ཉོ་དུ་གཅིག་པ་རེད་དོ་དྲན་སོང་ལས་ཅོམ་ཉོ། ཡ་དྲན་སོང་དེ་ཁ་ཅིག་ནི། ཨ་དེ། ཨབ་ཌེ་ཊི་བྱེད་ས། དེ་ས། དེ་ས་ཡོད་རེད། ཧོ། ད་ང་ཚོ་ཞོགས་ཇ་ཟ་དེ། སོང་། མ་ཆེན་གཙོ་བོ་མོ་རང་། ཝ། ཨ་ཅག་མ་རི་ཀ། ད་ད་དེ། ཁོང་ཚོ་ཆ་ཆ། སྐལ་བཟང་ཟ། སྐལ་བཟང་ཟ། སྐལ་བཟང་ཟ་ག་ཡོད། ཨོ་ད་ཁར་ཟ་རེད། Oh my god. Oh, oh no. ང་ཚོ་དེ། ང་ཚོ། ཨ་ནི་དུག་ལོག་གོན་ས། ཨོ་ཧང་གོ་པིག་ཁ་ལ་སོང་། འདི་ང་ཚོ་ཡི་འཁྲབ་ཆས་ཁང་རེད། ང་ཚོ་བརྗེ་པོ་རྒྱག་ས་དང་འཁྲབ་ཆས་བཞག་ས། འདི་ད་ཨ་ཅག་མ་རི་ཀོ་དང་ཁོ་གཉིས་ཀྱི། ཁ་ཅིག་ཏུ་ཟེར། ཆུ་ཚོད་3་པ་ཡི་ཉིན་གུང་གི་རྒྱབ་ཆ། ང་ཚོ་དེ་སར་ད་རིང་དེ་ལ་མི་སུ་ཅིག་ཡོད་མ་རེད། ཁང་བདག་འགྲོ། ང་ཚོ་ཁང་བདག་རང་རེད་ད། དེ། ད་ང་ཚོ་གྲ་སྒྲིག་རེད། བི་ཌིའོ་བཟོ་རྒྱུ། ཨ་ནི་ཀེམ་ར་མེན་དེ་སླེབས་རེད། ད་མགྱོགས་ཤིག་མགྱོགས་ཤིག་མགྱོགས་མགྱོགས་མགྱོགས། ཨ་མ་བུ་མོ་དེ་མཛེས་ལ། ཞེ་ན་སྙིང་རྗེ་ཁྲེལ་གཏོང་འདུག་འདི་ཤི་ད། ཁ་བདེ་ད། ཡང་ད་ང་ཚོ་ཁྲ་རེད། ར། ད་ང་ཚོ་ཤེས་ཁྲ་རེད། Here. Vlogger number one, number two. ང་ཚོ་ཅི་ཊིམ་མེཊ་དེ་ཚོ། དེ་ང་ཚོ་ཊིམ་མེཊ་དེ་ཚོ། དེ་ཚར་རེད་ད་ལྟ་ཤི་ན། ཁྱེད་ཀྱིས། ཨ་ཅེ། ཤུན་ཁྲ་ཡིན་ལ་སོ་ད་ག་འདྲ་བྱུང་སོང་། ད་ང་ཚོ་ཤེས་ཚར་རོ། ཤེས་གཉིས་ཁྲ་བས། ད་ཤེས་ཁ་ཤས་ཚང་ཡིན་སོ་ཅོ་ལེ། འགྲོ་པ་ཐང་ད་ལོ་ཁ་ཆེ། སན་སེཊ། ནི་ད་གང་འགྲོ་འགྲོ་ཅིར། ང་ཚོ་གཞས་འཁྲབ་པའི་གི་དུས་ཚོད་དེ་ལ་ཁོ་གཉིས་གཉིས་ཀྱིས། ག་ཅི་འདུག་ག་ཅི་ལབ་ན། ཨ་བོ་ཆ་ས་རོ་ན། ཨ་བོ་ཆ་ས་རོ་ན། ཆ་ས་རོ་ན། ཨ་ལས་འདི་ལ་ཡིན་པས་མེ། མེ་གྲ་སྒྲིག་བྱེད་དུས་ཨེ་འདི་ཤོ་འདི་ཤོ། ཨོ་ཡོ་ཡོ་སི་རི། ཨ་ནི་དེ། དེ། ཚང་མ་གྲ་སྒྲིག་བྱེད་ས་ཞིག་ཤ་ཚ་དཀའ་ལས་ཁ་སི། བྱས་ཙང་། ཁོ་གཉིས་དེ་ར་དེ་ཚང་ཁ་རེད། ད་ང་ཚོ་སྨན་འབུལ་ཡ་རེད་ཟེར་དེ་ལ། ཤེས་ཐུབ་མཁན། ཤེས། དེ་འདྲ་ག་དུ་རྐང་པའི་གང་ཤེས་རྒྱ་རྒྱ་མ་འདུག་ད་མེད། ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་ཆེན་མེད་འགྲོ། ཡ་མ་ན། ཨོ་ཁེ་ཨོ་ཁེ་ཡ་ཡ། ཡ་ད་ང་ཚོ་དགོང་དག་ཁ་ཟས་མཉམ་དུ་རྨོ་མོ་གི་ཇ་དགོས་རེད། བྱ་ཞིམ་རེད་ད་ཚ་ད་ཚ་ལོ་ནི། དེ་རེད་ད་གས་ཚ་མ་ཁྲ། ད་མེ་མེ་ཡག་པོ་གཏོང་པ་ད། ད་ང་ཚོ་ཧོ་གོ་ས་རེད་ད་ར་པེ་ཅོ། ཡ་ཡ་ཡ། གང་ཅོ་ས་ན་མ་གཏོགས་ཏོག་ཐེ་ཏོག་ཐེ། ཁ་བསེ་ཁ་བསེ་སྟོན་ཁ་བསེ། བཀའ་དྲིན་ཆེ་ཏེས་གོ། ང་ཛ་དྲག་རེད་ད་ད་ད། ཁྱོད་ག་ཤེས་ལ་བ་ཡ། ཨ་ཅེ་ལ་མ་རྒྱ་ད་ལེ་ད། ཕོ་ན་ཅི། དེ་མ་རེད་ད། ཐབ་ཚང་ལ་དེ་ཚོ་ལས་ཀ། དེ་ཚོ་ཐབ་ཚང་ལས་ཀ་མ་རེད། ཨོ་ཁེ། ཐབ་ཚང་ལ་དེ་ཚོ་བྱེད་དེ་ཚོ་བྱེད་པ་མེད་ད། ད་མ་བྱན་ལགས་ཀྱིས་ལས་ཀ་འགོ་བཙུགས་རེད། And I'm gonna do my duty. གློག་དེ་བི་ལིང་བི་ལིང་བྱེད་དེ། འགོ་བཙུགས་རྒྱུ། འགོ་བཙུགས་རྒྱུ། བཟོ་ར་ཡང་། ཁོང་ལ་འདི་བཟོ་རུང་མ་ས་ལ་བཟོ་ར། ད་ལས་བྱ་བའི་ཡིན་མ་འདི་རེད། ཚ་རེད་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 ཚ་རེད། ཨ་ཙི་གི་ཡ་ཤོ་ཨ་ཙི་ཡ་ཤོ་ཡ་ཤོ། ཡ་ཤོ་ཡ་ཚང་མ་ཡ་ཡོ། ཤ་ཡ་ཤ་ཡ་ཤ། འདི་མ་རེད། ངོ་ཚ་མ་དེ་ཨ། ཨོ་ཁེ་ད། འགོ་བཙུགས་རྒྱུ་དེ་ཤ་མེད་མོ་རང་གཅིག་པུ་རེད། སེམས་པ་སྐྱོ། ཡ་ཡོང་ན་ཤོག་མཉམ་དུ་བསྡད་ཡིན་ན། དེ་སེམས་པ་སྐྱོ་ལེ། དེ་ད་ལྟ་ལུས་ལུས་ད་ཆུག་ལེ་ཚིམ་རེ་གཅིག་པུ་ལ་ངེག་དེ་ཛ་དྲག་རེད། ད་ལོ་ཧ་ཡང་འོད་ཆེན་པོ་ད་ན་ཆུང་ཆུང་མཐོང་ཡ་ཞོ། I'm sorry, it's long as it is. མིག་གི་སི་ཊར་ཆ་རེད། ཨ་ཀུ་སང་མ་ད་ང་རྐུབ་ཆ་ཞིག་འདུག་ད་ཚང་མ་ཨེ་རེད་འདུག་དེ་དེ་ན་ལ་ཡིན་ད། ཡ་ད་ཁ་མཐོང་མི་འདུག་ང་རྐུབ་དང་། མཐོང་མི་འདུག་ལ་སྟ་ངའི་ཁ་ནས། སྙིང་རྗེ་ད་ཡ་ཤང་ནི་མ་སོ་ར་ཚུར་ལྟ་ད་དེ། ཞབས་ཀྱི་རྐུབ་ཆ་མོ་ག་ང་ཁྲིད་དེ་དུ་མི་བྱེད། ཨ་ཡེ་དེ་ཡོད་ལེ་ས་མ། དེ་ཡུ་ཊུབ་པར་ཡ་མེད་རེ་ཞིག་བི་ཌིའོ། ཁ་ལག་ཟ་འོ་རུང་། ང་སྐེད་པ་ན་ཁ་ཅན་ཐབ་ཚང་ནང་ལ་ཡིན་འདུག་ཅིག་ཨ་དེ། ཁ་མ་ན་ཞེ་མཉམ་དུ་བཏང་གོ་ལ་ཡི་བཏང་འདུག་དེ་མི་ཟི་མཉམ་དུ། དེ་ང་སྙིང་རྗེ་ཁོང་ཚོས་ཀྱི་རི་ལ་ནི་བཞག་རྒྱུ་རེད། ང་ཁ་ལག་ཡག་པོ་ཟ་ཡ་མ་སོང་ཅིག་ཁ་ལག་ཟ་ར་ཡོང་མ་རེད་མོ། ར་མོ་ཀ་ཀ། ཡིན་ན་ཡང་མེ་ཡག་པོ་ཞིག་འབག་མི་འདུག་ཆང་པོ་ཡིན་ད་དུ་ད། མེ་པ་ག་ལ་ལ་རེད། དེ་ནི་ཕལ་ཆེར་ཤེས་དེ་ཙམ་པ་དྲན་མ་ཡོང་། ངས་བསྟན་འཛིན་ལ་ཁྱེད་རང་མཚན། ངས་བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ངས་བསྟན་འཛིན་ལ་ཁྱེད་རང་མཚན། ངས་བསྟན་འཛིན་ལ་མཚམས་མཚམས་ཁྱེད།